རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་25པ། གསོ་རིག་རྒྱུད་བཞི་དང་འབྲེལ་བའི་རིན་ཆེན་བཙོ་ཐལ་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་25པ། གསོ་རིག་རྒྱུད་བཞི་དང་འབྲེལ་བའི་རིན་ཆེན་བཙོ་ཐལ་གྱི་སྐོར་ནས་ཞུས་ན། རིན་ཆེན་བཙོ་ཐལ་གྱི་སྨན་སྦྱོར་ལག་ལེན་ནི་ཤིན་ཏུ་ནས་རྙོག་འཛིང་ཆེ་ལ། ལས་སྣོན་གྱི་ཉིན་གྲངས་མང་བ། མན་ངག་གི་སྨན་རྫས་སྣ་མང་ཅན་གྱི་བོད་སྨན་འདུལ་སྦྱོང་གི་ལག་ལེན་གལ་ཆེན་ཞིག་ཡིན། སྨན་རྫས་དེའི་སྦྱོར་བཟོའི་ལག་ལེན་གོ་རིམ་ལྡན་པའི་ངང་ཆ་ཚང་བ་ལན་གཅིག་དམར་ཁྲིད་ཀྱི་ཚུལ་དུ་ཐོབ་ན། བོད་སྨན་སྦྱོར་བཟོའི་ལག་ལེན་འབྲིང་ཆུང་ཀུན་ཞར་ལ་ཤེས་ཐུབ་པ་དེ་འདྲ་ཞིག་ཡིན་པས། ཚང་མས་ལག་ལེན་ལ་ཞུགས་རྒྱུའི་གོ་སྐབས་རེ་ཨེ་ཐོབ་ལྟ་རྒྱུ་གལ་ཆེན་ཡིན། སྨན་བཟོའི་ལག་ལེན་འདི་ཤིན་ཏུ་རྩ་ཆེ་རྐྱེན་དུས། ཕྱིས་ཀྱི་ལག་ལེན་པ་མང་པོས་ཕྱག་ལེན་གྱི་ཟིན་བྲིས་ལེགས་པར་བཏབ་པ་མང་ཙམ་མཆིས་པས། དེ་དག་ལ་བལྟས་ན། རང་ཚོད་ཀྱིས་ལག་ལེན་བྱེད་ཐུབ་པའི་ངེས་པ་ཅུང་ཟད་རྙེད་ཐུབ་པས། གདེང་ཐོབ་སྦྱིན་ནུས་པའི་ཚད་གཞིར་སླེབས་པ་ཙམ་ཡོད། འོན་ཏེ། ལག་ལེན་གྱི་རིམ་པ་དང་མན་ངག་གི་དོན་རྣམས་སློབ་དཔོན་དམ་པའི་མྱོང་ཁྲིད་ལས་ཐོབ་དགོས་པས། འོལ་ཚོད་དང་སྦོམ་བཤད་ལ་མ་སོང་བ་གནད་ཆེ། དེ་ནས་ཞུ་དོན་གཅིག་ལ། བཙོ་ཐལ་བཟོ་བའི་དངུལ་ཆུའི་གདམས་ངག་དེ་དག་ཐོག་མར་དུས་འཁོར་ལ་སོགས་པའི་རྒྱུད་སྡེའི་དགོངས་པའི་ནང་དུ་གསལ་ཡོད་པ་དང་། དེ་རྗེས་གསོ་རིག་དཔལ་ལྡན་རྒྱུད་བཞིའི་ནང་བསྟན་གནང་མཛད་ཡོད། ལག་ལེན་གྱི་རིམ་པ་ཁ་གསལ་ཤོས་དང་རྩལ་འདོན་ཆེར་མཛད་མཁན་ནི་གྲུབ་ཆེན་ཨུ་རྒྱན་པ་རིན་ཆེན་དཔལ་ཡིན་པས། དེ་ཕྱོགས་ལ་རྒྱུས་ལོན་དང་ཐོས་བསམ་མཛད་དགོས་ལ། སྨན་སྦྱོར་ལག་ལེན་དེའི་ཉིང་དགོངས་ཚུལ་བཞིན་དུ་གཏིང་ཟབ་ཏུ་ཤེས་དགོས་ན། ཐབས་ཤེས་གཉིས་ཀྱི་རྟེན་འབྲེལ་གྱི་གནད་གསང་རྟོགས་ཐུབ་པ་ལས། འབྱུང་བར་གསུངས་པའི་གཞུང་དོན་དེ་དག་གི་སྐོར་ལ་ཐོས་བསམ་དཔྱིས་ཕྱིན་པ་གནང་རྒྱུ་ནི་ཆེས་རླབས་ཆེ་བའི་བགྱི་བ་དོན་ལྡན་ཞིག་ཡིན་ནོ་ཞེས་ཞུ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་26པ། གསོ་རིག་རྒྱུད་བཞིའི་ནང་དོན་ལས་དྲང་སྲོང་མངོན་ཤེས་ཅན་ཞེས་པའི་གོ་དོན་ལས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་26པ། གསོ་རིག་རྒྱུད་བཞིའི་ནང་དོན་ལས་དྲང་སྲོང་མངོན་ཤེས་ཅན་ཞེས་པའི་གོ་དོན་ལས་གླེང་ན། གསོ་རིག་རྒྱུད་བཞིའི་ནང་དོན་མང་དག་ཅིག་སོ་སྐྱེ་ཕལ་པ་གཅིག་གིས་ཡུན་རིང་སློབ་གཉེར་བྱས་པ་དང་། ནད་ཐོག་དངོས་ཀྱི་ཉམས་མྱོང་གི་བརྒྱུད་རིམ་ལས་ཐོབ་པའི་ཤེས་བྱ་རྣམས་ཕྱོགས་གཅིག་ཏུ་བསྡུ་སྒྲིག་བྱས་ནས་བྱུང་བ་ཞིག་མིན་པར། དྲང་སྲོང་མངོན་ཤེས་ཅན་ཞེས་ཐུན་མིན་གྱི་ཤེས་རབ་མངའ་བའི་སྐྱེས་བུ་ཆེན་པོ་རྣམས་ཀྱིས་མཁྱེན་པ་ལས། རྒྱུན་རིང་གི་སློབ་གཉེར་དང་ཉམས་མྱོང་གསོག་འཇོག་བྱས་པའི་བརྒྱུད་རིམ་མི་དགོས་པས། ཐོབ་བབ་ཀྱི་ཚུལ་དུ་བྱུང་བའི་ངོས་འཛིན་བྱེད་མཁན་མང་པོ་ཡོད། ལྷག་པར་དུ་བོད་ཀྱི་རིག་གཞུང་སྤྱི་དང་འདྲ་བར། གསོ་རིག་རྒྱུད་བཞིའི་གཞུང་གི་ནང་དོན་ཆེས་གཏིང་ཟབ་པ། ལྷག་པར་ངེས་དོན་དང་འབྲེལ་བའི་ནང་དོན་ཕལ་གྱི་རྣམ་དཔྱོད་ལས་འདས་པའི་དོན་ཆེས་གཏིང་ཟབ་པ་དེ་དག་ལ་ལེགས་པར་བསམ་གཞིག་དང་ཤེས་རྟོགས་གནང་ན། དྲང་སྲོང་མངོན་ཤེས་ཅན་ཟེར་བའི་སྐྱེས་བུ་ཞིག་དང་། མི་སྤྱི་བཏང་ལས་ལྷག་པའི་མཁྱེན་པའི་ཤེས་རབ་ལྡན་པའི་གནས་ཚུལ་ཞིག་ངེས་པར་ཡོད་པའི་གནད་ཅིག་རེད་འདུག་སྙམ་པའི་དོགས་པ་དང་། དྲི་བ་གསར་པ་ཞིག་བསམ་བློའི་ནང་རང་ཤུགས་ཀྱིས་འབྱུང་བཞིན་པ། དོན་གཉེར་ཅན་ཀུན་ལ་སྤྱི་མཐུན་དུ་སྣང་བ་ཡིན། དོན་དེ་དག་ལ་གཞིགས་ན། གསོ་རིག་རྒྱུད་བཞིའི་གཞུང་དང་འབྲེལ་བའི་དྲང་སྲོང་མངོན་ཤེས་ཅན་ཞེས་པའི་དོན་དེར་ཤེས་རྟོགས་དང་ཞིབ་འཇུག་གནང་དགོས་ངེས་ཤིག་ཡིན་འདུག་ཅེས་ཞུ་བ་ཡིན། ད་ལྟའི་ཆར། དེ་དང་འདྲ་བའི་དོན་གྱི་གནས་སྐབས་མང་པོ་ཞིག་ལ། ཐག་གཅོད་ཀྱི་སྐད་ངག་ཆེན་པོ་དེ་བཞག་ནས་སློབ་སྦྱོང་དང་ཞིབ་འཇུག་བྱེད་དགོས་པའི་གནད་ཅིག་ལྡན་པ་ཤེས་རྒྱུ་དེ་ཡང་གལ་ཆེ་སྙམ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན་སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་27པ། གསོ་རིག་རྒྱུད་བཞིའི་དོན་དང་འབྲེལ་བའི་སྐྱེས་པའི་བསམ་གཟའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་27པ། གསོ་རིག་རྒྱུད་བཞིའི་དོན་དང་འབྲེལ་བའི་སྐྱེས་པའི་བསམ་གཟའི་སྐོར་ནས་ཞུས་ན། སྐྱེས་པའི་བསམ་གཟའི་གནས་ས་དང་ངོས་འཛིན་གྱི་སྐོར་ལ་བཞེད་པ་མི་མཐུན་པ་མང་དུ་མཆིས། རྒྱུད་གཞུང་ནང་དུའང་བསམ་གཟའི་གསང་གི་གནས་དེ་ཚིགས་པ་13གྱི་འོག་ཏུ་ཡོད་པ་ཙམ་ལས། བསམ་གཟའ་དངོས་དེ་གང་དུ་ཡོད་ཁ་གསལ་གསུངས་མེད། དོན་དུ་བསམ་གཟེའུ་ནི་ལུས་ཀྱི་དོན་སྣོད་ཀུན་ལ་འབྲེལ་བ་དང་། ཕོ་མོ་འདུ་འཕྲོད་ཀྱི་སྐབས་ན་མ་གཏོགས་མངོན་གསལ་མེད་པའི་རྒྱུ་མཚན་གྱིས། ཆེད་དུ་དམིགས་སུ་བཟུང་ནས་མ་གསུངས་པ་ཡོངས་སུ་རྒྱུ་མཚན་དང་ལྡན་པར་མཐོང་། ད་དུང་རང་ངོས་ནས་ཞུས་ན། ལུས་ཀྱི་ཆགས་ཚུལ་བསྟན་པའི་སྐབས་ཀྱི་ཀླད་པའི་སྐོར་དང་། ལུས་ལ་རྣམ་ཤེས་ཇི་ལྟར་འཇུག་ཚུལ་གྱི་སྐོར། ཆགས་སྤྱོད་བསྟན་པའི་སྐབས་སུ་ཁམས་དཀར་འབྱུང་བར་དམིགས་བསལ་ལུས་ཀྱི་གྲུབ་ཆ་འགའ་ཤས་ལ་ཆེད་དུ་ངོས་འཛིན་པ་བཅས་ལའང་རྒྱུ་མཚན་ངེས་ཅན་ལྡན་པར་མཐོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་28པ། བོད་ལུགས་གསོ་བ་རིག་པའི་ནང་དོན་དང་འབྲེལ་ནས་ནད་ཀྱི་སྤྱི་རྒྱུ་མ་རིག་པའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་28པ། བོད་ལུགས་གསོ་བ་རིག་པའི་ནང་དོན་དང་འབྲེལ་ནས་ནད་ཀྱི་སྤྱི་རྒྱུ་མ་རིག་པའི་སྐོར་ནས་ཞུས་ན། ནད་རྣམས་ཀུན་གྱི་སྤྱི་རྒྱུ་མ་རིག་པ་ཞེས་པ་དེའི་གོ་དོན་དེ་རྟོགས་ཐུབ་པ་ནི་ཆེས་དཀའ་བ་ཞིག་ཡིན། བོད་ཀྱི་རིག་གཞུང་གི་དགོངས་པ་ནས་ཞུས་ན། དེ་ལས་ལྷག་པའི་ཤེས་པར་བྱ་བའི་དོན་ཞིག་མེད་པར་གསུངས། དེས་ན། གསོ་རིག་གཞུང་ལ་སྦྱང་བརྩོན་གནང་བཞིན་པ་ཐམས་ཅད་ཀྱིས་ཚིག་གི་འགྲེལ་པ་ཐུབ་ཙམ་ཞིག་ལ་དོན་རྟོགས་པར་ངེས་པར་བྱས་ན་ཤིན་ཏུ་འཁྲུལ་བའི་གནས་ཡིན། དེ་ལས་ལྡོག་སྟེ། གསོ་རིག་གཞུང་གི་ཆེས་ཐུན་མིན་གྱི་ལྟ་བའི་གནད་སྟོན་པའི་ཚིག་འདི་རིང་དུ་དོར་ནས། དོན་གནད་དེ་རྟོགས་པའི་ཐབས་ལ་མི་བརྩོན་པ་ནི་བླུན་པོའི་མཐར་ཐུག་པ་ཞིག་ཡིན་པས། ཕྱོགས་དེ་ཉིད་ལ་མ་ལྷུང་བའི་ཐོག་ནས་ཚུལ་བཞིན་དུ་གཞུང་ཆེན་རྣམས་ལ་སློབ་སྦྱོང་གཏིང་ཟབ་ཀྱིས་ཤེས་རྟོགས་གནང་རྒྱུ་ནི་ ཤིན་ཏུ་གལ་འགངས་ཆེ་བ་ཞིག་ཡིན། དེ་ཡང་རང་ཉིད་ཀྱི་ངོས་ནས་ཞུས་ན། མ་རིག་པ་ཞེས་པའི་ཚིག་འདི་ལ་བརྟེན་ནས་སྨན་བཅོས་ཀྱི་ཟུང་འབྲེལ་ཞེས་པ་རང་ཤུགས་ཀྱིས་གྲུབ་པ་དང་། རིག་པ་ཐུན་མོང་བར་གྲགས་པའི་སྨན་གཞུང་གི་མ་རིག་པ་ལ་བརྟེན་ནས་ནད་ཀྱི་སྡུག་བསྔལ་རྣམས་ཇི་ལྟར་བྱུང་ཚུལ་དང་། དེ་སྤོང་བའི་ཐབས་རྣམས་རྩལ་འདོན་མཛད་པ་དང་། ཐུན་མིན་ནང་རིག་པས་འཁོར་བའི་སྡུག་བསྔལ་མཐའ་དག་གི་རྒྱུ། མ་རིག་པ་ཁོ་རང་གི་ངོ་བོར་ཞིབ་འཇུག་གིས་སྡུག་བསྔལ་མཐའ་དག་གི་རྒྱུ་གཅིག་པུ་མ་རིག་པ་དེ་ཉིད་སེལ་བའི་ཐབས་ལམ་རྩལ་འདོན་མཛད་པ་ཡིན་པས། གསོ་རིག་གི་གཞུང་ནས་བསྟན་པའི་ནད་ཀུན་གྱི་སྤྱི་རྒྱུ་མ་རིག་པ་དང་། ནང་རིག་པའི་གཞུང་ནས་བསྟན་པའི་སྡུག་བསྔལ་མཐའ་དག་གི་སྤྱི་རྒྱུ་མ་རིག་གཉིས་ཡོངས་སུ་གཞི་མཐུན་པ་གཅིག་ལས། ཁ་ཁ་སོ་སོ་སྒེར་པ་ཞིག་རྩ་བ་ནས་མིན་ནོ། གནད་དེ་བཤད་རྒྱུ་ཆུང་ན། གསོ་རིག་གཞུང་དུ་བསྟན་པའི་ནད་ཀྱི་སྤྱི་རྒྱུ་མ་རིག་པའི་གོ་དོན་ནམ་ཡང་རྟོགས་ཐབས་བྲལ་བ་ཞིག་ཡིན། ཞར་འཕྲོས་སུ། མ་རིག་པའི་གོ་དོན་ཤེས་རྟོགས་བྱེད་པའི་ཐབས་ཤེས་ལ་ཐོས་པ་ཕུལ་བྱུང་ངམ། སྒོམ་པ་མནོ་བསམ། ཐུན་མིན་མན་ངག་སོགས་ཐབས་ཤེས་སྣ་མང་ཕུན་སུམ་ཚོགས་པ་དང་ལྡན་ཡོད་པས། དེ་དག་ལ་གོ་རིམ་དང་གནད་མ་ནོར་བའི་ཐོག་ནས་འབད་འབུངས་གནང་ན་ངོ་མཚར་ཆེ་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་29པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་ནད་ཀྱི་ཁྱད་པར་རྒྱུ་འདོད་ཆགས་དང་། ཞེ་སྡང་། གཏི་མུག་གསུམ་ལས་ནད་ཀྱི་ཉེ་རྒྱུ་རླུང་མཁྲིས་བད་ཀན་གསུམ་ཇི་ལྟར་སྐྱེ་ཚུལ་གྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་29པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་ནད་ཀྱི་ཁྱད་པར་རྒྱུ་འདོད་ཆགས་དང་། ཞེ་སྡང་། གཏི་མུག་གསུམ་ལས་ནད་ཀྱི་ཉེ་རྒྱུ་རླུང་མཁྲིས་བད་ཀན་གསུམ་ཇི་ལྟར་སྐྱེ་ཚུལ་གྱི་ཐད་ནས་གླེང་ན། ནང་དོན་དེའི་སྐོར་ནི་གཞུང་གི་དོན་ལ་ཅུང་ཟད་ཞིབ་ཕྲའི་ཐོག་ནས་སྦྱང་བརྩོན་གནང་མཁན་མང་ཆེ་བའི་བློ་ངོར་དོགས་གཞི་ཆེན་པོ་ཞིག་དང་། ཐད་ཀར་གསལ་བཤད་དཀའ་བའི་གནད་ཅིག་འཕྲད་བཞིན་པ་ཡིན། སྤྱིར་ཁྱད་པར་གྱི་རྒྱུ་འདོད་ཁྲོ་གཏི་གསུམ་ནི་ཤེས་པའི་ཁོངས་སུ་གཏོགས་པ་དང་། ཉེ་རྒྱུ་རླུང་མཁྲིས་བད་ཀན་གསུམ་ནི་འབྱུང་བའི་ཁོངས་སུ་གཏོགས་པའི་བེམ་པོ་ཡིན་པས། ཤེས་པ་ལས་བེམ་པོ་སྐྱེས་པ། རྒྱུ་འབྲས་ལས་འགལ་བ་ལྟ་བུའི་དོགས་པ་འཇུག་པ་དེ་ཡིན། དོན་དུ། ནད་ཀྱི་ཁྱད་པར་གྱི་རྒྱུ་དང་ཉེ་རྒྱུ་གཉིས་པོའི་འབྲེལ་བར་ཇི་ལྟར་ཡིན་པའི་སྐོར་གྱི་ནང་དོན་གནད་འཁེལ་ཁ་གསལ་འཁོད་པའི་སྔ་གཞུང་མང་ཙམ་ཡོད་ལ། ཆེས་ཁ་གསལ་ཤོས་སུ་བསྟན་པ་ནི། ཀུན་མཁྱེན་མི་ཕམ་པའི་དུས་འཁོར་གྱི་འགྲེལ་ཆེན་དེ་ཡིན་པར་མཐོང་བས། དེ་ལ་གཟིགས་རྟོག་གནང་བར་ཞུ་ཞེས་གསལ་འདེབས་བྱས་པ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་30པ། བོད་ལུགས་གསོ་བ་རིག་པའི་གཞུང་དོན་དང་འབྲེལ་བའི་འབྱུང་བ་དང་ཉེས་གསུམ་བར་གྱི་འབྲེལ་བའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་30པ། བོད་ལུགས་གསོ་བ་རིག་པའི་གཞུང་དོན་དང་འབྲེལ་བའི་འབྱུང་བ་དང་ཉེས་གསུམ་བར་གྱི་འབྲེལ་བའི་སྐོར་ནས་གླེང་ན། གསོ་བ་རིག་པའི་གཞུང་གི་སྐབས་སུ་མིའི་ལུས་ལ་ཡོད་པའི་མེ་ཁམས་ཀྱི་ཆ་ལ་མཁྲིས་པ་ཞེས་བཏགས་པ་དང་། ས་ཆུ་གཉིས་ཀྱི་ཁམས་ལ་བད་ཀན་ཞེས་བཏགས་པ། ལུས་ཀྱི་ཚོར་བ་དང་སེམས་ཀྱི་རྣམ་འགྱུར་གྱི་ཆ་གཡོ་བའི་ཆོས་འཛིན་པ་རྣམས་ལ་རླུང་ཞེས་བཏགས་པ་ཡིན་པས། ཕྲ་རགས་ཀྱི་དབྱེ་བ་ཙམ་མ་གཏོགས་དོན་དུ་འབྱུང་བ་དང་རླུང་མཁྲིས་བད་ཀན་གསུམ་པོ་རྣམས་ངོ་བོ་གཅིག་ཡིན་པར་ངེས། སྐབས་བབ་འཕྲོས་དོན་དུ་འབྱུང་བའི་རྣམ་གཞག་སྐབས་སུ་འབྱུང་བའི་རྣམ་གྲངས་ལ་བཞི་དང་ལྔ་ཞེས་རིགས་མི་འདྲ་བ་ཆེ་བ་གཉིས་ཙམ་འབྱུང་བ་དང་། གསོ་རིག་རྒྱུད་ཀྱི་དགོངས་པ་ལྟར་ན། འབྱུང་བའི་གྲངས་ལྔར་གསུངས་པས། ནམ་མཁའ་འབྱུང་བ་ཡིན་པར་བཞེད་ནས་བསྟན་ཡོད། དེའི་སྐོར་གྱི་དོན་གནད་རྣམས་ཞིབ་པར་ཤེས་འདོད་ན། རྒྱུད་སྡེའི་སྐོར་གྱི་གཞུང་ཚད་ལྡན་ཁག་ལ་ཐོས་བསམ་ཚུལ་བཞིན་མཛད་ན་རྟོགས་ཐུབ་པར་རང་ནས་ངོས་འཛིན་བྱས་པ་ཡིན། འབྱུང་བ་ལྔ་ལ་ཤིང་མེ་ས་ལྕགས་ཆུ་ཞེས་ངོས་འཛིན་དང་འབོད་པ་ནི་རྒྱ་ནག་གི་ལུགས་ཡིན་པར་གསུངས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་31པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྨན་རྫས་ཀྱི་རོ་ནུས་ཞུ་རྗེས་གསུམ་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་31པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྨན་རྫས་ཀྱི་རོ་ནུས་ཞུ་རྗེས་གསུམ་གྱི་སྐོར་ནས་ཞུས་ན། དེ་ཡང་སྐབས་དོན་ལྟར་སྨན་རྫས་ཀྱི་རོ་ནུས་ཞུ་རྗེས་གསུམ་གྱི་གྲངས་འདྲེན་དང་། དེ་དག་གི་ནང་གསེས་ཀྱི་དབྱེ་བ་རྣམས་རྒྱུད་འགྲེལ་དང་ཉམས་ཡིག་ཁག་ན་ཞིབ་པར་གསལ་བས་རྒྱས་སྤྲོས་མི་ཞུ། ཞུ་འདོད་པའི་དོན་ནི། རོ་ནུས་ཞུ་རྗེས་གཏན་ལ་འབེབས་པའི་ཐབས་ལམ་གྱི་ཐད་ནས་གླེང་ན། དེ་དག་ཚང་མ་ཤེས་པ་ལ་བརྟེན་ནས་གཏན་འབེབས་མཛད་ཡོད་པས། ཤེས་པས་དངོས་པོའི་གནས་ལུགས་གཏན་ལ་འབེབས་ལུགས་དེར་ཁྱད་ཆོས་གང་དག་ལྡན་ཡོད་པ་དང་། དེ་ལས་ལྷག་པ་ཞུ་རྗེས་ཀྱི་རོ་གསུམ་པོའི་གྲངས་དང་། གོ་རིམ་ཕན་ནུས་བཅས་ཚུལ་བཞིན་སྟོན་ནུས་པའི་ཤེས་པ་དེ། ཚད་གཞི་ག་འདྲ་ཞིག་དགོས་མིན་ལ་བསམ་བློ་བཏང་ན། གཞུང་དོན་གྱི་སྙིང་པོ་རྟོགས་རྒྱུར་ཕན་ཐོགས་ཆེ་ལ། གཞུང་གི་འབྱུང་ཁུངས་དངོས་དེ་ཤེས་རྟོགས་ཐུབ་རྒྱུར་ཡང་དགེ་མཚན་ཆེ་བར་སྙམ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་32པ། གསོ་རིག་རྒྱུད་བཞིའི་གཞུང་དང་འབྲེལ་བའི་ལུས་སེམས་གཉིས་ཀྱི་འབྲེལ་བའི་ཐོག་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་32པ། གསོ་རིག་རྒྱུད་བཞིའི་གཞུང་དང་འབྲེལ་བའི་ལུས་སེམས་གཉིས་ཀྱི་འབྲེལ་བའི་ཐོག་ནས་གླེང་ན། བོད་ལུགས་གསོ་བ་རིག་པ་ནི་ལུས་སེམས་ཟུང་འབྲེལ་ཙམ་དུ་མ་ཟད། གསོ་རིག་གཞན་དང་བསྡུར་ན། སེམས་ཁམས་ཀྱི་གནས་ཚུལ་ལ་ཞིབ་འཇུག་བྱེད་ཟབ་ཤོས་ཀྱི་སྲོལ་རྒྱུན་གསོ་རིག་ཅིག་ཡིན་ཞེས་བརྗོད་ན་མི་འཚམ་པ་གང་ཡང་མེད་པ་ལྟ་བུར་སྣང་། དེ་ཡང་གསོ་རིག་རྒྱུད་བཞིའི་ནང་། ཐོག་མར་ལུས་ཆགས་པའི་སྐབས་ནས། བར་དུ་ལུས་གནས་པ། ཐ་མ་འཇིག་པའི་གནས་སྐབས་གསུམ་ཚང་མར་ལུས་སེམས་གཉིས་ཀྱི་འབྲེལ་བ་ཇི་ལྟར་ཡིན་ཚུལ་ཞིབ་པར་གསུངས་ཡོད། ནད་ཀྱི་གཉེན་པོ་བསྟེན་པའི་སྐབས་སུ། མཐར་ཐུག་གི་གཉེན་པོ་ཆེས་མཆོག་ཏུ་གྱུར་པ་དེ། སེམས་ཀྱི་གནས་ལུགས་ངོ་མའི་སྟེང་ནས་བགྲོད་དགོས་པས། དོན་དངོས་སུ་བསྟན་ཡོད་པའི་རྒྱུ་མཚན་དེ་དག་ལ་བརྟེན་ནས། བོད་ལུགས་གསོ་བ་རིག་པར་ལུས་སེམས་གཉིས་ཀྱི་འབྲེལ་བར་ཐུན་མིན་གྱི་ཁྱད་ཆོས་ཡོད་ཅེས་བརྗོད་ཆོག་ལ། མ་འོངས་པར་ཁྱད་ཆོས་དེ་དག་སྔོག་འདོན་དང་། ཞིབ་འཇུག་གིས་རང་རང་གསོ་རིག་གི་ཁྱད་ཆོས་མངོན་པར་བྱས་ན། མིའི་རིགས་སྤྱི་ལ་གཞན་ལས་ཁྱད་དུ་འཕགས་པའི་ཞབས་འདེགས་སྒྲུབ་ཐུབ་ངེས་ཡིན་ཞེས་ཞུ་བ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་33པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་གསང་སྨན་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་33པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་གསང་སྨན་གྱི་སྐོར་ནས་ཞུས་ན། བོད་ལུགས་གསོ་བ་རིག་པའི་ལག་ལེན་གྱི་གོང་འོག་མང་པོ་ཞིག་གི་སྐབས་ལ། གསང་སྨན་གྱི་སྐོར་གྱི་ནང་དོན་མང་པོ་ཞིག་ཡོད། དེ་ཡང་གསང་སྨན་གྱི་ནང་དོན་དེ་ཁ་གསལ་པོར་ཞུས་ན། ཆེས་ཐུན་མིན་གྱི་སློབ་སྦྱོང་དང་རྒྱུན་འཛིན་གྱི་ཐབས་ཤེས་ཤིག་ཡིན། གང་ལགས་ཞེ་ན། གསང་སྨན་ཞེས་པ་དེ་གསང་བ་བྱས་ནས་སུ་ལའང་མི་བཤད་པའི་ནང་དོན་རྐྱང་པ་ཞིག་མིན་པར། དུས་སྐབས་འཚམ་པ་དང་། སྦྱོང་འདོད་པའི་སློབ་མའི་རྣམ་དག་གི་ཀུན་སློང་། གསང་སྨན་དེ་བསྟེན་པའི་ནུས་པས་འགྲོ་བ་ནད་པར་དངོས་སུ་ཕན་ངེས་པའི་ཆ་རྐྱེན་དེ་གསུམ་ཚང་ན། ལྷུག་པར་བསྟན་པའི་ནང་དོན་ཞིག་ཡིན། བོད་ལུགས་གསོ་བ་རིག་པའི་གསང་སྨན་རྣམས་དག་ཡིག་གབ་མིང་། སྙན་བརྒྱུད་ལ་སོགས་ཆེས་ཐུན་མིན་གྱི་ཐབས་ཤེས་ལ་བརྟེན་ནས་ཁྱབ་སྤེལ་དང་ཕན་ནུས་ཐོན་བཞིན་པ་ཡིན། ད་དུང་གསང་སྨན་གསང་དགོས་པའི་རྒྱུ་མཚན་གཙོ་བོ་ནི། གསང་སྨན་གྱི་སྨན་རྣམས་སྨན་སྦྱོར་ནང་ནུས་པ་ལྷག་པར་ཆེ་བ་དང་། གལ་སྲིད་སྨན་དེ་མེད་ན། སྦྱོར་སྡེ་ཧྲིལ་པོའི་སྨན་ནུས་ཞན་པར་གྱུར་པས། ནུས་པ་ལྡན་པའི་སྨན་རྫས་ཤ་སྟག་ཡིན། དེ་འདྲའི་ནུས་པ་ལྡན་པའི་གསང་སྨན་དེ་རིགས་ནད་བཅོས་སྲོག་སྐྱོབ་ཀྱི་ལས་ཀའི་ཀུན་སློང་མེད་པར། རྒྱུ་ནོར་བསྡུ་སྒྲུབ་དང་སྒེར་གྱི་ཁེ་ཕན་སྣ་ཚོགས་ལས། སེམས་ལ་མེད་མཁན་ཞིག་གི་ལག་ཏུ་ཤོར་སོང་ན། ནད་པའི་སྨན་བཅོས་ཀྱི་དོན་བྱེད་པའི་གསང་སྨན་གྱི་བྱེད་ལས་དེ་སྒེར་དོན་ལ་བཀོལ་བས། འགྲོ་བ་ནད་པ་རྣམས་ཀྱིས་གཙོས། ཚང་མར་སྡུག་བསྔལ་ཟད་མཐའ་མེད་པ་ཞིག་སྦྱིན་ངེས་པས། གནས་ཚུལ་ངན་པ་དེ་རིགས་མི་ཡོང་བའི་ཆེད་དང་། ད་དུང་གསང་སྨན་མང་ཆེ་བ་ཞིག་ནི་སྲོག་ཆགས་ཀྱི་སྨན་ཡིན་པས། དེ་དག་སྣོད་མིན་ལ་བཤད་ན། རྒྱུ་དངུལ་གྱི་དོན་དུ་སྲོག་ཆགས་དེ་དག་མང་དུ་བསད་ནས་སྡིག་ལས་ཚབས་ཆེན་བཟོ་བ་དང་། འཇིག་རྟེན་ཁམས་ཧྲིལ་པོའི་སྐྱེ་ཁམས་སྤྱི་ལའང་ཕོག་ཐུག་ངན་པ་བཟོ་སྲིད་པ་ལ་སོགས་པའི་བྱ་བ་ངན་པ་སྣ་ཚོགས་ཀྱིས་རང་བྱུང་ཁོར་ཡུག་སྤྱི་ལ་གནོད་སྐྱོན་འབྱུང་སྲིད་པ་དེ་རིགས་མི་ཡོང་བའི་ཆེད་དུ། གསང་སྨན་གྱི་སློབ་ཁྲིད་ཐབས་ཤེས་དེ་བེད་སྤྱད་པ་ཞིག་ཡིན་འདུག་གསང་སྨན་གྱི་སྐོར་ཤེས་འདོད་ན། རྒྱུད་ལྡན་གྱི་སློབ་དཔོན་ཚུལ་བཞིན་དུ་བསྟེན་པས། མཐར་སློབ་དཔོན་གྱིས་རང་ཉིད་ལ་ནད་པའི་དོན་མ་གཏོགས་གཞན་པའི་ཀུན་སློང་ངན་པ་སེམས་རྒྱུད་ལ་མེད་པ་ཤེས་ཐུབ་མཚམས། རང་བཞིན་གྱིས་ཐོབ་ཡོང་བ་ཡིན། དེ་མིན་གྱི་ཐབས་ཤེས་སྣ་ཚོགས་པས་ གསང་མིང་གི་སྐོར་རང་ཉིད་ལ་ཤེས་པའི་གོ་སྐབས་མེད། གལ་ཏེ་ལྡན་སྲིད་ན་ཡང་དེ་དག་ལ་ཕྱི་ནང་གསང་གསུམ་ཀུན་ནས་སྐྱོན་ཆ་མང་པོ་དང་ལྡན་པར་གསུངས་པས། དེ་དག་ལའང་གཟིགས་རྟོག་ལེགས་པར་འཚལ་ཞེས་ཞུ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན་སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་34པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་དྲང་དོན་དང་ངེས་དོན་གཉིས་ཀྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་34པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་དྲང་དོན་དང་ངེས་དོན་གཉིས་ཀྱི་སྐོར་ནས་ཞུས་ན། དྲང་ངེས་གཉིས་པོ་དབྱེ་འབྱེད་ཁ་གསལ་གྱི་ཐོག་ནས་སློབ་གཉེར་མཛད་རྒྱུ་ནི། བོད་ཀྱི་རིག་གཞུང་སྤྱིའི་ནང་དོན་ཚུལ་བཞིན་ཤེས་རྟོགས་ཐུབ་རྒྱུའི་གལ་ཆེའི་ཐབས་ལམ་ཞིག་ཡིན། ཐབས་དེས་ཟིན་པའི་ཐོག་ནས་སློབ་གཉེར་མ་བྱས་ན། གཞུང་ལུགས་ཀྱི་སྙིང་པོ་ནམ་ཡང་རྟོགས་མི་ཐུབ་ཞིག་ཡིན་པར་གསུངས། གནད་དེ་མི་བདེན་པར་སློབ་གཉེར་བྱས་ན། སྐབས་དོན་དང་གོང་འོག་ཕྱི་ནང་སོགས་ཀྱི་གནད་འཛོལ་ནས། སྦྱངས་ཚད་ཐམས་ཅད་འགལ་འདུའི་ཕུང་པོར་གོ་ནས། ཐོས་བསམ་གྱི་བྱ་བྱེད་ཐམས་ཅད་ངལ་བའི་རྒྱུ་ཁོ་ནར་འགྲོ་བ་ཡིན། གསོ་རིག་རྒྱུད་བཞིའི་ནང་དོན་སློབ་གཉེར་ལའང་དེ་དང་ཆ་ཡོངས་སུ་མཚུངས་པས། དྲང་ངེས་ཀྱི་དབྱེ་འབྱེད་མ་གོ་ན། གཞུང་ལུགས་ཀྱི་ཆེས་གཏིང་ཟབ་པའི་ནང་དོན་རྣམས་ནམ་ཡང་རྟོགས་ཐབས་བྲལ་བ་ཞིག་ཡིན་པས། ཚང་མས་དྲང་ངེས་གཉིས་པོའི་གོ་དོན་ཤེས་པ་དང་། དེ་དག་སོ་སོའི་ཁྱབ་ཁོངས་དང་དགོས་པ་རྒྱུ་མཚན་ཤེས་པའི་ཐོག་ནས་སློབ་གཉེར་གནང་རྒྱུ་མ་འཕྱུགས་ཞེས་ཞུ་བ་ཡིན་ལགས། དྲང་ངེས་གཉིས་ཀྱི་དོན་གོ་བདེར་ཞུས་ན། དྲང་དོན་ཞེས་པ་རྒྱུན་ལྡན་ནས་ང་ཚོ་ཐུན་མོང་གིས་ཞིབ་ཏུ་མ་བརྟག་མ་དཔྱད་པར་བདེན་པར་ངོས་འཛིན་བཞིན་པའི་འཇིག་རྟེན་ཕལ་གྱི་སྣང་ཚུལ་དང་བྱ་བྱེད་ཐམས་ཅད་ལ་གོ། ངེས་དོན་ཞེས་པ་ནི་ང་ཚོས་བདེན་པར་འཛིན་པའམ། བདེན་པ་ཡིན་ངེས་སྙམ་པའི་དོན་དེ་དག་ལ་ཐུན་མིན་གྱི་རིགས་ལམ་སྤྱད་ནས་མུ་མཐུད་ཞིབ་འཇུག་དང་བསམ་གཞིག་གི་ཐོག་ནས་གསར་དུ་རྙེད་པའི་གནས་ལུགས་ངོ་མ་དེ་ལ་ཟེར་བ་ཡིན། ལས་དང་པོ་བའི་སྐབས་སུ་དེ་ཙམ་གྱིས་ཆོག་པ་ཞིག་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་35པ། བོད་ལུགས་གསོ་བ་རིག་པའི་ནང་དོན་ཀླད་སྙིང་གཉིས་ཀྱི་འབྲེལ་བའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་35པ། བོད་ལུགས་གསོ་བ་རིག་པའི་ནང་དོན་ཀླད་སྙིང་གཉིས་ཀྱི་འབྲེལ་བའི་སྐོར་ནས་གླེང་ན། བོད་ལུགས་གསོ་བ་རིག་པའི་གཞུང་ནས་བསྟན་པའི་ཀླད་པ་དང་ སྙིང་གཉིས་ཀྱི་གནས་ལུགས་ལ། དེང་སྐབས་གསོ་རིག་དང་མི་འདྲ་བའི་ཁྱད་ཆོས་མང་པོ་ཡོད། བོད་ལུགས་གསོ་བ་རིག་པའི་དགོངས་པ་ལྟར་ན། སྙིང་ནི་སེམས་ཀྱི་རྟེན་དངོས་དེ་ཡིན། དེ་ལ་མིག་གིས་མཐོང་མི་ཐུབ་པའི་ངེས་དོན་གྱི་ཆ་དང་འབྲེལ་བའི་རྩ་རླུང་གི་འབྲེལ་སྦྱོར་མང་པོ་ལྡན་ཡོད་པར་གསུངས། ཀླད་པ་ནི་སེམས་ཀྱི་བྱེད་ལས་མངོན་འགྱུར་བྱེད་པའི་ལམ་བུ་ཉག་གཅིག་དེ་ཡིན་པར་གསུངས་པས། དེང་སྐབས་གསོ་རིག་གིས་སེམས་ཀྱི་བྱེད་ལས་མཐའ་དག་ཀླད་པར་སྦྱར་བ་དང་མི་འདྲ་བའི་གནད་དེ་ཡིན། དོན་དུ་བོད་ལུགས་གསོ་བ་རིག་པའི་གཞུང་ནས་བསྟན་པའི་ཀླད་སྙིང་གཉིས་ཀྱི་དམིགས་བསལ་འབྲེལ་བ་དང་། དེ་འདྲའི་འབྲེལ་བར་བརྟེན་ནས་སེམས་ཁམས་ཀྱི་སྣང་ཚུལ་ཇི་ལྟར་མངོན་འགྱུར་བྱེད་མིན་གྱི་གནད་རྣམས་གསལ་བར་འཁོད་པ་ནི། གསང་བ་སྔགས་ཀྱི་གཞུང་ཆེན་རྣམས་ཀྱི་སྐབས་ན་ཆེས་གསལ་བར་བསྟན་ཡོད་པས། དེ་དག་ལ་གོ་རིམ་ལྡན་པ་དང་མཐུན་རྐྱེན་འཛོམས་པའི་ཐོག་ནས་འབད་འབུངས་གནང་རྒྱུ་གནད་ཆེ་ཞེས་ཞུ་བ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་36པ། བོད་ལུགས་གསོ་བ་རིག་པའི་གཞུང་གི་ལུང་བསྟན་དང་འབྲེལ་བའི་སྨན་སྦྱོར་གྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་36པ། བོད་ལུགས་གསོ་བ་རིག་པའི་གཞུང་གི་ལུང་བསྟན་དང་འབྲེལ་བའི་སྨན་སྦྱོར་གྱི་ཐད་ནས་གླེང་ན། བོད་ལུགས་གསོ་བ་རིག་པའི་གཞུང་དུ་ལུང་བསྟན་དང་འབྲེལ་བའི་ནང་དོན་མང་དག་ཅིག་ཡོད། དཔེར་ན་གྲུབ་ཆེན་ཨུ་རྒྱན་པ་ལ་དངུལ་ཆུའི་གདམས་པ་ཐོབ་ལུགས་དང་། གྲུབ་ཆེན་ཐང་སྟོང་རྒྱལ་པོའི་རིལ་བུ་དཀར་དམར་གཉིས་ཀྱི་ཁུངས། ད་དུང་ལོ་རྒྱུས་ཡིག་ཚང་ཁག་ལ་གཞིགས་ན། གཏེར་སྟོན་བྲག་སྔོན་དབང་ཕྱུག་འབར་བར་སྨན་སྲུང་ཞང་བློན་གྱི་ལུང་དུ་བསྟན་ནས་གསོ་རིག་རྒྱུད་བཞི་གཏེར་མའི་ལུགས་བྱུང་བ་ལྟ་བུ་མང་ལ། ད་དུང་གྲུབ་པའི་ས་རྡོར་གཤེགས་པའི་སྐྱེས་ཆེན་མང་དག་ཅིག་གི་གསུང་གི་ཁྲོད་ན་དེ་འདྲའི་སྐོར་མང་དུ་ཡོད་བཞིན་པ་ཡིན། ཚུལ་བཞིན་མ་རྟོགས་པའི་ངོ་ལ་ཁྱད་མཚར་དང་ངོ་མཚར་ལྟ་བུའི་གླེང་གཞིར་གྱུར་པའི་ནང་དོན་དེ་དག་ལ། གསོ་རིག་གཞུང་ལུགས་ལ་སྦྱང་བརྩོན་ཡང་དག་གནང་མཁན་ཞིག་གི་ངོས་ནས་ཞུས་ན། དོན་དེ་ངེས་པར་ཚུལ་མཐུན་ཡང་དག་ཞིག་ཞིབ་འཇུག་གནང་དགོས་ངེས་ཤིག་ཡིན། སྐབས་བབས་སུ་ཞུ་བར་བྱ་བ་ཞིག་ནི། གོང་གསལ་ནང་དོན་དེ་དག་གི་གནད་གསང་གསལ་བར་བཤད་དགོས་ན། ཆོས་ཀུན་གྱི་ཆོས་ཉིད་རྟོགས་པའི་ཐབས་ལ་བརྩོན་རྒྱུ་གནད་ཆེ་བར་གདམས་པར་མཛད་པའི་གསུང་མང་བས། ཐབས་མཆོག་དེ་མན་ངག་གི་མཐིལ་དུ་བཞག་ནས་སློབ་གཉེར་ལ་འབད་པར་འཚལ་ལོ་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་37པ། བོད་ལུགས་གསོ་བ་རིག་པའི་གཞུང་དོན་དང་འབྲེལ་བའི་སྨན་པའི་ཀུན་སྤྱོད་ཀྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་37པ། བོད་ལུགས་གསོ་བ་རིག་པའི་གཞུང་དོན་དང་འབྲེལ་བའི་སྨན་པའི་ཀུན་སྤྱོད་ཀྱི་ཐད་ནས་ཞུས་ན། སྨན་པའི་ཆེད་ལས་ནི་ནད་བཅོས་སྲོག་སྐྱོབ་ཀྱི་གཞན་ཕན་བྱ་བ་ ཆེས་རླབས་ཆེ་བ་ཞིག་ཡིན་པས། དེ་དོན་དུ་གཉེར་བ་པོ་རྣམས་ལ་དམིགས་བསལ་གྱི་རིག་གཞུང་དང་ལག་རྩལ་གྱི་ཆ་རྐྱེན་ཕུད། མི་གཤིས་དང་ཀུན་སྤྱོད་བཟང་པོ་ཞིག་ངེས་པར་ལྡན་དགོས་པར་གསུངས། དོན་དེ་ལ་གཞིགས་ནས་གཡུ་ཐོག་པའི་བཤད་རྒྱུད་ཀྱི་ནང་དོན་རྗེས་མ་དེར། སྨན་པའི་ཡོན་ཚད་ཀྱི་ཆ་རྐྱེན་དང་ཀུན་སྤྱོད་སྟོན་པའི་ནང་དོན་ཆ་ཚང་བ་ཞིག་བསྟན་གནང་མཛད་ཡོད། སྨན་པའི་ཀུན་སྤྱོད་ཀྱི་ནང་དོན་སྙིང་པོ་དེ་ནི་གཞན་ཕན་དང་། རང་ཉིད་བློས་གཏོང་། ནད་པ་གཙོར་འཛིན་པ། ནད་པའི་ཆེད་དུ་དཀའ་ངལ་ལ་མི་སྐྲག་པར་ཞབས་ཞུ་ལྷོད་མེད་སྒྲུབ་དགོས་པའི་དོན་དེ་ཡིན། དེ་ཡང་སྨན་པར་ཀུན་སྤྱོད་བཟང་པོ་ཞིག་ཡོང་བར་བྱེད་པར། གཙོ་བོ་སྨན་པ་རང་གི་རྒྱུད་ལ་བསམ་པ་བཟང་པོའམ་ལྷད་མེད་ཀྱི་ལྷག་བསམ་ལྡན་དགོས་པ་དེ་གཅིག་པུ་ལ་ཐུག་པ་ཞིག་ཡིན། དེ་མེད་ཕྱིན། ཕྱི་ཚུལ་ཇི་ལྟར་བཟང་ཡང་ཕན་མེད་ཡིན་པར་གསུངས་པས། རྒྱུན་ལྡན་དུ་སྨན་པས་རང་གི་རྒྱུད་ལ་བརྟགས་ནས་བསམ་པ་དཀར་པོ་ལྡན་མི་ལྡན་ནས་ཚད་འཛིན་དགོས་པ་ཞིག་ཡིན། མ་ཟད་ཀུན་སྤྱོད་ཀྱི་རྩ་བ་བསམ་པ་དཀར་པོ་དེ་ལ་ངོས་འཛིན་ཇི་ལྟར་བྱེད་པ་དང་། དེ་རྒྱུད་ལ་ཇི་ལྟར་བསྐྱེད་དགོས་པ། དེའི་ཕན་ཡོན་ཇི་ལྟར་ཡོད་མིན་སྐོར་ནི། གསོ་རིག་རྒྱུད་བཞི་ཙམ་མ་ཟད། བོད་རིག་པ་སྤྱིའི་མཐར་ཐུག་གི་དགོངས་པའི་འབབ་ས་ཡང་དེ་ཡིན་པས། བོད་རིག་པ་སྤྱི་ལ་ཐོས་བསམ་གནང་ན། དེའི་སྐོར་རྒྱ་ཆེར་བསྟན་ཡོད་ཅེས་ཞུའོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་38པ། བོད་ལུགས་གསོ་བ་རིག་པའི་གཞུང་ལུགས་ལས། མི་རྣམས་ཀྱི་ལུས་ལ་འཆང་རྒྱུའི་རྒྱན་གོས་དང་འབྲེལ་བའི་བདེ་སྲུང་གི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་38པ། བོད་ལུགས་གསོ་བ་རིག་པའི་གཞུང་ལུགས་ལས། མི་རྣམས་ཀྱི་ལུས་ལ་འཆང་རྒྱུའི་རྒྱན་གོས་དང་འབྲེལ་བའི་བདེ་སྲུང་གི་སྐོར་ནས་ཞུས་ན། རྒྱན་གོས་དང་འབྲེལ་བའི་ཐོག་ནས་ལུས་སེམས་ཀྱི་བདེ་སྲུང་ལ་དོ་སྣང་དང་དང་དོད་ཆེ་ཤོས་བྱེད་མཁན་ནི་རང་ཅག་བོད་མི་རིགས་འདི་ཉིད་ཁོ་ན་ཙམ་ཡིན་ཞེས་བརྗོད་ན་མི་འཚམ་པ་གང་ཡང་མེད་པ་ལྟ་བུར་སྣང་། རྒྱུན་ལྡན་འཚོ་བའི་ནང་བོད་མི་རིགས་ཀྱི་རྒྱན་གོས་ལ་ནང་གསེས་མང་བ། ཕར་ལྟ་དུས་འདྲ་མིན་སྣ་ཚོགས་ཅན། སྐབས་ལ་ལར་ཡ་མཚན་གྱི་བསམ་པ་སྟེར་བའི་སྐབས་ཀྱང་མང་དུ་མཆིས། འོན་ཏེ། དེ་དག་ལ་ཞིབ་པར་བསམ་བློ་བཏང་ན། ཡུལ་ལུང་མི་འདྲ་བའི་ལུགས་སྲོལ་སྒེར་པ་རེ་ཟུང་དང་འབྲེལ་བ་ཕུད། ཕལ་ཆེ་བ་བདེ་སྲུང་དང་འབྲེལ་བའི་ནང་དོན་ཤ་སྟག་ཡིན་ཁར། དེ་དག་གི་ཁུངས་ཕལ་ཆེར་གསོ་རིག་རྒྱུད་བཞིའི་ནང་དོན་གོང་འོག་བར་གསུམ་ན་འཁོད་ཡོད་པ་ཞིག་ཡིན། དེ་ཡང་རྒྱུད་ཀྱི་ཐ་མལ་ནད་མེད་ཀྱི་སྐབས་ནས་ལུས་ལ་ནད་ངན་དང་སེམས་མི་བདེ་བ་ཆེན་པོ་ཡོང་བ་འགོག་པའི་ཆེད་དུ། རྟག་ཏུ་བདེ་གནས་འདོད་ཅིང་ཚེ་བསྲིང་ཕྱིར། སྨན་མཆོག་རིན་ཆེན་སྒྲུབ་པའི་གསང་སྔགས་བཅང་། ཞེས་དངོས་སུ་བསྟན་པ་དང་། དེ་མིན་ནད་ཀྱི་བཅོས་ཐབས་ཀྱི་སྔ་ཕྱི་བར་གསུམ་དུ་དེ་དང་འདྲ་བའི་གནད་མང་དུ་གསུངས་ཡོད། དེ་དག་གི་ནང་དོན་ཆེས་མང་ཤོས་གསལ་འཁོད་གནང་ས་ནི། རྒྱུད་ཀྱི་ཐ་མལ་ནད་མེད་དང་སྡོད་ནད་གསོ་བའི་སྐབས་སུ་གསུངས་ཡོད། དུས་ཕྱིས་དེ་དག་རྒྱན་གོས་དང་འདྲེས་ནས་རང་རེའི་མི་རིགས་ཀྱི་འཚོ་བའི་ནང་རྒྱ་ཁྱབ་ཏུ་གནས་བཞིན་པ་ཡིན། དེས་ན། བོད་མི་རིགས་ཀྱི་རྒྱན་གོས་དང་ལུས་སེམས་ཀྱི་བདེ་སྲུང་གཉིས་བར་ལ་རྒྱུན་ལྡན་གྱི་འབྲེལ་བ་དམ་ཟབ་ཞིག་ཆགས་ཡོད་པས། དེ་དག་ལ་གཟིགས་རྟོག་ལེགས་པར་གནང་ནས། རང་རེའི་མི་རིགས་ཀྱི་ཐུན་མིན་གྱི་རིག་གནས་དང་བདེ་སྲུང་གི་རིག་པ་ལ་ཞིབ་འཇུག་གནང་དགོས་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་39པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྡོད་གནས་ཀྱི་གོ་དོན་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་39པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྡོད་གནས་ཀྱི་གོ་དོན་སྐོར་ནས་ཞུས་ན། དེ་ཡང་བོད་ལུགས་གསོ་བ་རིག་པའི་གཞུང་ནས་གསུངས་པའི་སྡོད་གནས་ཀྱི་གོ་དོན་དངོས་ནི། རྒྱུ་རྐྱེན་སྣ་ཚོགས་པ་ལས་བྱུང་བའི་མིའི་སེམས་ཁམས་མི་བདེ་བའི་ནད་ལ་སྨན་བཅོས་ཀྱི་ཐབས་ལམ་ཇི་ལྟར་བསྟེན་པའི་རིག་པ་ཆེས་ཐུན་མོང་མ་ཡིན་པ་ཞིག་ཡིན། སེམས་ནད་ནི་ལུས་ནད་དང་མི་འདྲ་བར་སྨན་བཅོས་བྱེད་པར་དཀའ་ངལ་ཆེན་པོ་ལྡན་པ་ཞིག་ཡིན། བོད་ལུགས་གསོ་བ་རིག་པའི་སྡོད་གནས་གསོ་བའི་ལེའུས་གཙོ་བོ་བྱས་ནས། རྒྱུད་ཀྱི་གོང་འོག་ཀུན་ལ་སེམས་ཁམས་གསོ་བའི་ནང་དོན་ཕུན་སུམ་ཚོགས་པོ་ཡོད། ལྷག་པར་དུ་སེམས་ཁམས་གསོ་བའི་ཐབས་ཤེས་ཐད་ལ། སྔགས་བཟླས་དང་། གཏོར་མ། སྦྱིན་སྲེག། ཀློག་འདོན། མཉམ་འཇོག། བསྙེན་སྒྲུབ། ཚོགས་བསགས་ལ་སོགས་པའི་ཐབས་ཁྱད་པར་བ་མང་དུ་བསྟན་ཡོད་པ་དེ་དག་གི་གོ་དོན་ཚུལ་བཞིན་ཤེས་ཐུབ་པ་བྱུང་ན། སེམས་ནད་གསོ་བའི་ཕན་ཡོན་གྱི་ཐབས་ཁྱད་པར་བ་ཤ་སྟག་ཡིན། དེས་ན། ཚང་མས་ངེས་པར་དུ་སེམས་ནད་བཅོས་པའི་ཐབས་ཁྱད་པར་བ་དེ་དག་ལ་ཚུལ་བཞིན་ཤེས་པར་བྱས་ནས། ནད་ཀྱི་གདུང་བ་སེལ་བ་ལ་འབད་བརྩོན་གནང་རྒྱུ་གལ་ཆེན་ཡིན། དེ་ལྟར་མིན་པར། མ་རྟོགས་ལོག་རྟོག་གི་ལམ་ལ་ཞུགས་ན། སེམས་ནད་གསོ་བའི་སྐབས་འདིར་ནོར་འཛོལ་དང་ཡང་དག་པའི་དོན་ཆུད་ཟོས་དུ་འགྲོ་བའི་སྐབས་མང་བས། ཚང་མས་དོ་སྣང་མཛད་དགོས་པ་འདུག་སྙམ།